ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ང་ཚོ་བདེ་པོ་ཡིན་རེད་བ། ད་དེ་རིང་ཨ་ནི་ད་ང་ཚོ་ཡང་གནས་མཇལ་ག་འགྲོ་བསྡད་ཡོད། ད་འདི་རུམ་ནས་མར་ཐོན་ད་ཆུ་གི་དེ། ང་ཚོ་མཆོད་རྟེན་སྐོར་ར་ཞིག་རྒྱག་ཡ་ཡིན། དང་པོ་མཆོད་རྟེན་སྐོར་ར་ཞིག་རྒྱག་ཨ་ནི་དེ་རིང་ང་ཚོ་གནས་མཇལ་ག་འགྲོ་ཡ་ཡིན། འདི་གཉིས་ཀྱི་ང་ཚོ་ཕར་ལ་རེད་བ། ཨ་ནི་གནས་ད་ལྟ་འདི་མཇལ་ཡིན་པ་རེད། སྟག་མོ་ལུས་སྦྱིན་མཇལ་ཡིན། ཨ་ནི་ད་ལྟ་འཕགས་པ་ཤིང་ཀུན་མཇལ་ཡིན། ཨ་ནི་འདི་མཇལ་ཡིན་པ་རེད། སྒྲོལ་མ་གསུང་ཆོས་ལ་ནི་མཇལ་ཡིན་རེད་བ། ད་ང་ཚོ་གནས་གསུམ་མཇལ་ཚར་རེད། ད་དེ་རིང་ང་ཚོ་ཡང་གནས་མཇལ་ག་འགྲོ་ཡ་ཡིན། ད་ལྟ་དེ་ཆོས་ཀྱི་ཞོགས་པ་བདེ་ལེགས་ལགས། ཞོགས་པ་བདེ་ལེགས། ཐུགས་རྗེ་ཆེ། གོ་མ་སོང་། ཞོགས་པ་བདེ་ལེགས། འདི་ལྟ་དང་། ཞོགས་པ་བདེ་ལེགས། ཨ་ཕ་ད་ད་མུ་ ཡ་ཡ། མོ་གུ་མང་པོ་འདུག་གི། ཡ་ཡོད་མང་པོ། ཅུ་ཅན་པས། ཅན་པས། ཡོ་ལ་ཡོ། མ་གན་རེད་ལོ། कितना है? त्यसको, त्यसको, अब गुरु, त्यसको। त्यसको अब। པེ་ཤ་སྤྲད་ག་ནས། པེ་ཤ་སྤྲད་འོ། པེ་ཤ་མ་སྤྲད་ཁྱེར་ན། ཡེ། ཆུ་ཡེ། ཤོག་ཨོ་ཡོ། ཨ་ཕ་འཇུ་བ། ཁྱོད་ཤོག་ཡིན་པས། ངས་འཇུ། ཡ། ཆུ་དེ་ཤོག་ཨོ། ཨོ། ཨོ། ཨེ་རེད་མོད། གང་ནས་ཡག་པོ་ཡོད། གང་ནས། ཨེ་རེད་ཡོད་མ། ཨེ་རེད་ཆག་པོ་བྲོས་རོགས། ཨེ་རེད་དེ། ཨེ་རེད་ཡོད། ཨོ་ཨེ་རེད། ལག་པ་བང་སྐེ། ཨོ་ཡ། ཕ་ཆུ་ཟེར་འགྲོ། འདི་ལ་མང་པོ་སྤྲད། ཕ་ཆུ་ཤོག་ཡ། ཨེ་འགྲིག་མ་རེད་ཡ། ཁ་སྤྲད་ནི། ཤོད། ཡ། ཞོགས་པ་བདེ་ལེགས་ས་ད་དེ་ཚང་རེད། ཁྱོད་གྲུང་པོ་དེ་ལྟ་བ། རྨོ་མོ་གང་བ་ལ་ཉོས། གང་བ་ལ་ཉོས། ཨ་མ་གྲུང་བ་ལ། ལག་པ་ཕྱིས། ལག་པ་ཕྱིས། ཨ་ཁུ་ལག་པ་ཕྱིས་ལ། ཨོ་ལག་པ་ཕྱིས་ལ། ད་སྤྲོད། ད་སྤྲོད། Thank you. ཡ། ཇ་འཐུང་ཡ་དེ། ཇ་མངར་མོ་ཞིག་འཐུང་དགོས་ར། སྒོར་མོ་30་རེད་ཤི་ན་བལ། ཡ། लानुहोस् न ल, प्लास्टिकमा हालेर। འདི་སྤུ་གུ་ཅན་དཀའ་ལས་ཡོད་རྒྱ་དེ་སྙིང་རྗེ། ཇ་འཐུང་ཡ་དེ་ར། Thank you. Welcome. ཆུ་གི་འདི་དེ་ཞུ། སྐར་མ་གཅིག་ཞུ། ལག་པ་གཉིས་ཞུ་ད། ཚོགས་མི་འདུག་ཨེ་ཉེ་ད། ཨའུ་ཆུ་མི་མེད་དེ་ཇུ། ཨ་ནི་འགྲམ་ཇུ། ཨ་ནི་འགྲམ་ཇུ། ཨ་ནི་ལབ། ཆུ་གི་ཨ་ནི་ཐོང་ཤག་ཨ་ནི། ལས་ཆུ་གི་ང་གཉིས་སྐོར་ར་རྒྱག་དེ་མཆོད་རྟེན་ལ་སྐོར་ར་རྒྱག་ད། ཇ་ཞིག་འཐུང་ཡིན་པ། འདི་ལ་ད་ང་ཚོ་གནས་མ་མཇལ་སྔོན་ལ་མཆོད་རྟེན་སྐོར་ར་རྒྱབ། ཨ་ནི་ཕར་འགྲོ་ཡང་ཚུར་སླེབས་དུས་མཆོད་རྟེན་སྐོར་ར་རྒྱག་འོང་། ཨ་འདི་རུ་ཛ་སྲ། ད་འོ་དེ་བྱས་ནས་མཆོད་རྟེན་སྐོར་ར་རྒྱག་ས་ཡིན་ད་ར་ཇ་ཅིག་བཏུང་ར། ད་མོ་ཊ་སླེབས་འགྲོ་འདུག་ང་ཚོ་བ་ཞིག་ཆུ་བས། ཆུ་བས། ཆུ་བཏུང་ནས། མ་ཡིན་ཡོད་ག་ཨ་རེ་འགྲོ། ཡ་ད་ང་ཚོ་མོ་ཊ་སླེབས་སོང་། ཨོ་འདི་ནེ་པཱལ་ལ་མོ་ཊ་འདི་དར་གྱི་འདུག་ཊེག་སི་འདི་ཡང་། ཡག་པོ་འདུག་འདི། ད་ང་ཚོ་མོ་ཊ་འདི་རེད། ད་ད་རིང་གནས་མཇལ་ག་འགྲོ་ཡ་ད་ར་ད་ཁོ་རང་ཅག་འདི་གཉིས་ང་ཚོ་གནས་མཇལ་ག་འགྲོ་དུས་ཁྱེད་ད་ག་རང་ལ་མོ་ཊ་ཡག་པོ་འདུག་མོ་ཊ་གསར་པ་གསར་རྐྱང་རེད་ཞུ་འདུག་འོད་སྐོར་རྒྱག་མི་འདུག་ཤུགས་མོ་ཊ་ནང་གཉིད་ཤོར་སོང་། ད་པང་ཁ་འཁྱེར་འདུག་ཟེར། ཨའུ་གི། ང་ཚོ་མོ་ཊ་དེ། ཝའོ་མོ་ཊ་འདིར་དང་ཚོ་ག་འདྲ་ཟེར་མོ་ནེ་པཱལ་འདི་མོ་ཊ་ཡོད་དར་གི་དོ། ཡག་པོ་འདུག་འདི། ཡ་ད་ང་ཚོ་ད་ལྟ་གནས་དང་པོ་དེ་ད། སངས་རྒྱས་སྟོང་སྐུ་མཇལ་ག་སླེབས་པ་ར། Thousand Buddha ལབ་ཀྱི་རེད་བ། དེ་ལ་མཇལ་ག་སླེབས་འདི་ལོ་ཀེ་ཤན་འདི་འདྲ་འགྲོ་ཞིག་འདུག་འདི་འགྲོ་ག་ལི་རོ། འདི་ན་འགྲོ་ཡ་ཞིག་ག་ལི་ན། མང་ལ་མཇལ་ག་འགྲོ་ར། ཨོཾ་མ་ཎི་པདྨེ་ཧཱུྃ། འདི། ད་རུང་ལ་ཞིག་དེ་མ་ཧཱ་བུ་དྷ་ཊེམ་པལ་རོ། འདི་ནང་རེད་ཟེར། མ་ཧཱ་བུ་དྷ་ཊེམ་པལ། ཆུ་གི། ཆུ་གི། ལག་པ་འཇུ་དེ་མ་རེད་བྱས་ཏེ། ཨོ་མོ་དེ་ཚུལ་ལྡན་དེ། འདི་སངས་རྒྱས་སྟོང་སྐུ་འདིར་སོང་། མཆོད་རྟེན་དུ་སོང་། ཨོ་མ་མ་མ། ག་འདྲ་ཡག་པོ་འདུག་ར། སྙེ་མ་སྙེ་མ་ག་ཞིག་ད་ཡག་པོ་བཞེངས་འདུག་ར། ཧང་སང་ཡ་རེད་ཤག་སའིཌ་གཉིས་ཀ་བིལ་ཌིང་། རྣམ་པ་ལྷན་རྒྱས་ཚོ་ད་རིང་ཞོགས་ཀས་ད་ང་འུ་དེ། སངས་རྒྱས་སྟོང་སྐུ་མཇལ་ག་སླེབས་ཡོད། Thousand Buddha Temple འདི་རོ་ད། ཆུ་གི་སྐྱབས་ཤེས་ཤེས། ཆུ་གི། ཆུ་གི། ཕུ། སྐྱབས་ཤེས་ཕུ། ཕུ། ནང་ལོགས་སྟོན་པ་སྐུ་མཇལ་གི་རེད། འདི་ནང་ལོགས་སྟོན་པ་སྐུ་མཇལ་གི་རེད། ཆུ་གི་ཆུ་སྐྱབས་ཤེས་སྐྱབས་ཤེས་ཤེས། ཡ་ད་མཆོད་མེ་ཕུལ་ཡིན་པ། ད་དེ་ད་མཆོད་རྟེན་འདི། ད་འདི་མཆོད་རྟེན་འདི། དོ། མཆོད་རྟེན་འདི་སྐོར་ར་འདི་འདྲ་རྒྱག་ར་འདི་ཚང་མ་ལ་ད་སངས་རྒྱས་སྐུ། གོ་ཕྱིན་ནས་ད་འདི་ལ་ར། སངས་རྒྱས་ཀྱི་སྐུ་ཡོད། 1000་ཡོད་རེད། 1000་ད་ཚང་མར་བརྩིས་ནས་ར། ཨ་ནི་འོ་དེ་བྱས་ནས། སངས་རྒྱས་སྟོང་སྐུ་ལབ་ཀྱི་འདུག Thousand Buddha Temples. ཆུ་དེ་ཤོ་དེ་ཆུ་གེ། དེ་ཤོ། དེ་སྐོར་ར་རྒྱབ་དེ་རྒྱབ་ཆེ་ཆེ། འཇིག་འཇིག་ཆུ་འཇིག་འཇིག་ཆུ་དེ་དེ་ཤི་དེ། ཆིབ་ཤུ་ཆེ། དེ་ཤོ། ད་འདི་མཆོད་རྟེན་འདི་གང་གཙང་ལ་ར་ཨ་མ། སངས་རྒྱས་སྟོང་སྟོང་འོད་ལ་འོར་ད། སྟོང་། ཨོ། སྟོང་དགུ། སངས་རྒྱས་སྟོང་དགུ། Thousand Buddha Temples ལ་ཡོད་དེ། ཨོཾ་མ་ཎི་པདྨེ་ཧཱུྃ། ཡ་ཨ་ནི་ང་ཚོ་ད་དེ་ད་ང་ཚོ་འདི་མཇལ་ཚར་ཡིན་ད། Thousand Buddha Temples ར་ད་སངས་རྒྱས་སྟོང་གི་སྐུ་ཡོད་ས་མཆོད་རྟེན་འདི་ལ་ར་གང་གཙང་། ཨ་ནི་ངས་གང་ཚོ་ཏུ་བརྙན་ཐུང་རྒྱག་ཡོད། རྣམ་པ་ལྷན་རྒྱས་ཚོ་སྨོན་ལམ་རྒྱག་ན། ཐག་རིང་ལ་བཞུགས་པའི་ངེད་ཀྱི་ད་སབ་སི་ཀ་རའི་བར་ཚང་མ་ཆེད་དུ་ཡིན་ད། ཚང་མ་ལ་སྨོན་ལམ་རྒྱག་རོགས་གནང་། ད་ང་ཚོ་མོ་ཊ་དེ། གུ་རུ་རིན་པོ་ཆེ་གི་བྲག་ཕུག་རེད་ས་དེ་ལ་ར། ཁོང་གི་ཕུར་པ་གྲུབ་ས་རེད་ས་དེ་ལ་ར། དེ་ཆུ་གཅིག་ཆུ་གི་དེ་ག་འདུག་ཉ། ཨ་མ་ཉ་ཆེ་བོ་ཆེ་བོ་ད། ཅིག་སྤྲད་རོ་ཡོད་ཀྱི་མ་རེད་ད་ཉ་ལ། ཤོག་ཆུ་གི་འགྲོ། གང་འགྲོ། ཨོ། དེ་ཨ་མ་ལོ་ཀེ་ཤན་འདི་འདྲ་འགྲོ་ཞིག་འདུག་ད། ཆུ་དེ་དེ་མགྱོགས་པོ་ཞུ་དེ་ཨུ་ཏ་ཀ་ཉ་ཏ་ཀ་ཞུ་ཉ་འདུག་དེ། མི་འདྲའི་འགྲོ་ཐུབ་ད་ད་དེ་གུ་རུ་རིན་པོ་ཆེ་གི་བྲག་ཕུག་རེད་ཟེར་གང་ལ་མཇལ་ཁ་འགྲོ་ཡར་ཆ། ཆུ་ནི་ཉ་འོ་ནི། ཆུ་ན་ཉ་ཀ་ལར་ཞིག་གི་མཐོང་སོང་། འོ་ནི། ཉ་ཨོ་རེན་ཇི། ཏོ་ཤུ་ཏིང་རིང་པོ་འདུག་གི། ཨོ། ཤོ་ཆུ་གི། ད་ག་དང་པོ་གང་འགྲོ། རུ་པེ་རུ་པེ། རུ་པེ་དེ་རུ་པེ། ཆུ་གི་དེ་མིང་ག་རེ་ལབ་རུ་པེ། རུ་པེ། ཤོ་ཤོ་ལག་པ་འཆང་ཆུ་གི་དེ་ལག་པ་འཆང་། ཤོ་ལག་པ་འཆང་ཅང་མེད། སོ། སོ་ཆང་བར་སོ་ཡོང་བར་ཨེ་ཤི། ཨེ་ནི་ཤི་ལག་པ་འཆང་ད། ཐག་པ་རག་གི། རུ་པེ་རེད། त्यो पानीमा बस्न सकेन होला कि। पानी नराख। ऊ यहाँ घाँसतिर राख्नु पर्ला। त्यो झारमा लगेर राख्नु। अलिअलि अनि लिएर जाने। རུ་པེ་དེ། कसो हो नि यो? དེ་རུ་པེ་རེད་ད་རུ་པེ། कच्छ, कच्छ अवतार। Thank you. སྙིང་རྗེ་རུ་པེ། कसो हो नि? ཤོ་འགྲོ། ཆུ་ག་རེ་ལ་སོང་རུ་པེ། འདི་གས་ཉ་དང་ཉ་དང་རུ་པེ་མཐོང་བཅུག་གི། ཨོ་རུ་པེ་ལན་འདིར་ད། འདི་གི་བྲག་ཕུག་དེ་ནང་ལོགས་ལ་གུ་རུ་རིན་པོ་ཆེ་གི་ཕུར་པ་སྒྲུབ་རེད་གསུང་གི་འདུག་ར། ད་ངས་ད་ལྟ་སྐད་ཆ་དྲི་བ་དེ་གང་ལ་ལས་ར། དེ་འདྲའི་འགྲོ་ཞུ་དེ་ཡར་འཛེག་དགོས་སྐས་འཛེག་ཏོག་ཙམ་ཞིག་འཛེག་དགོས་འདུག་ད། ཕ་ཅིར་སུ། ས་ཆ་དེ་ངས་སྐད་ཆ་དྲིས། ས་ཆ་དེ་མིང་ལ་ད་ཡང་ལེ་ཤོད་རེད་ཟེར། ཡང་ལེ་ཤོད་རེད་ཟེར། ཨ་ནི་དེ་ལ་ཡང་གུ་རུ་རིན་པོ་ཆེ་གི་དེ་ལ་ཕུར་པ་སྒྲུབ་རྒྱུ་ཡོད་ཟེར། ད་དེ་ལ་ཕུར་པ་སྒྲུབ་ས་ཕ་ར། འོ་ད་དེ་མི་ཚང་མ་མཇལ་བསྡད་ཤག་ཆུ་སུམ་ནང་སུ་ཨ་ནི་མཉམ་མཇལ་ཁ་ཆུ། ཆུ། སྐྱབས་ཆེ་སྐྱབས་ཆེ་སྐྱབས། ང་པ་ལེ་འོ་ལོ། འདི་ནས་ཉན་རོ། ཆུ་རྒྱུག་དེ། ཧོ་རེ། ཨམ་ཅོག་ཉེ། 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 པུས་མོ་དེ་ག་བཙུགས། པུས་མོ་དེ་ག་བཙུགས། ཨོ་དེ་ག་པུས་མོ་བཙུགས། ཨམ་ཅོག་ཉེ། ढुकचुक का जल बोलते हैं। ला, लीजिए। ཨམ་ཅོག་ཉེ། འོ་ན་ཨམ་ཅོག་ཉེ། མགྱོགས་པོ་རྐྱང་། མགྱོགས་པོ་ཆུ་རེ། ཉན་ཉན་ཅང་མ་ཉན། ཇ། ག་འདྲ། ཇ། ག་འདྲ་ཟེར། ཅི་ཞིག་ཨ་བུ་ཉན་འོ་ད། དངོས་གནས་ཆུ་སྐྱེས་འདུག་འདི་ནང་ལོགས་ཆུ་སྐྱེས་རྒྱག་འདུག་བ་བ་རེ་ཕུར་པ་བརྒྱབ་ནས་ལ་དེར་ཆུ་དེར་ས། ཤོག་ཤོག་འདུག་གེ་ཞིག་སྐྱབས་ཆེ། ཆུ་དེ་དེ་དེ་འདི་ཀླུ་མོ་རེད་དེ། ཀླུ་མོ་བྱས་རེད་དེ། ཀླུ་མོ། ལོ་སྐྱབས་ཆེ། སྐྱབས་ཆེ། སྐྱབས་ཆེ་སྐྱབས་ཆེ། ལོ། འདི་ཀླུ་མོ། ཀླུ་མོ་རམ་ཆུང་། ཀླུ་མོ་རམ་ཆུང་རེད་ས་ཨ་མ། ཆུ་ཤོག་དྲག་པོ་ཕ་བྱས་ཐུབ། ད་ཁོང་གི་ཕུར་པ་གྲུབ་ས། ཁོ་ད་ལྟ་ལ་སོ། ཡང་ལེ་ཤོད་དེར་ཤོད། ཡང་ལེ་ཤོད། ཡང་ལེ་ཤོད་ཀྱི་བྲག་ཕུག་ད་རང་ད་གུ་རུ་རིན་པོ་ཆེ་གི་ཕུར་པ་སྒྲུབ་གནང་ས་ཀྱི་བྲག་ཕུག་འདི་རེད་གསུངས་འདུག་ར། ད་གིན་ངེད་ལ་ཕུར་པ་བཙུགས་ནས་ར་སྒྲུབ་ཆུ་དོན་ལ་ས་དེར་ཆུ་འདོན་དགོས་དེ་སྒྲུབ་ཆུ་དེ་ཨམ་ཅོག་ཉན་འགྲོ་ཤི་ད་ཆུ་སྐྱེ་འགྲོ་སྒུག་ཆུ་ཧམ་གོ་བོད་དེ་ན། ནང་ལོགས་འགྲོ་ལོ། ཡང་ལེ་ཤོད་ཀྱི་བྲག་ཕུག་ཡང་ལེ་ཤོད་ལ་སླེབས་ཡོད། ད་ང་ཚོ་གནས་གཉིས་པ་དེ་དེ་རིང་ག་པར་སླེབས་རེད་ཆོས་ཀྱི། འདི་གུ་རུ། གུ་རུ་རིན་པོ་ཆེ་མཆོག་ཡང་སངས་རྒྱས་ས་ཡི་སྒྲུབ་ཕུག་ཟེར་ར། སྔགས་ཀྱི་རྡོ་རྗེ་དེ། ཡང་ལེ་ཤོད་ཀྱི་པཎྜི་ཏ། ད་འདི་ན་གུ་རུ་རིན་པོ་ཆེ་གི་འདི་རེད་ཤག་སྒྲུབ་ཕུག་དེ། སྐྱབས་ཆེ། ད་འདི་ལ་ཕྲེང་མ་རེ་བྱེད་དགོས་ར། ཡ་ཤུ་གེ། སྐྱབས་ཆེ་ཆེ་ལོ་རི་ལ། ཨོ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞིང་། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བར། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ད་ལྟ་སྒྲུབ་ཕུག་དེ་སྒོ་ཆུང་ཆུང་ཞིག་འདུག་ར། གུ་རུ་རིན་པོ་ཆེ་མཆོག་ཡང་སངས་རྒྱས་ས་ཡི་སྒྲུབ་ཕུག་དང་སྔགས་ཀྱི་རྡོ་རྗེ་རེད། ད་འདི་ས་ཆ་མིང་ནི་ཡང་ལེ་ཤོད། ཡང་ལེ་ཤོད་ཀྱི་པཎྜི་ཏ་ཡང་ལེ་ཤོད། ད་རི་དེ་འདྲའི་དྲག་པོ། གཅིག་དང་། དེ་ལ། མགོ་དེ་ན་བཞག་མགོ་དེ་གང་ལ་བཞག་མགོ་དེ་བཞག་ལག་པ་དེ་ལ་བཞག་ལག་པ་དེ་བཞག་ཨིས་ད། ལག་པ་དེ་ན་བླུགས། ལག་པ་གཅིག་དེ་ན་བླུགས་ཨ། དེ་དེ་དེ་ད་རང་། ཨ་ནི་གཅིག་དེ་ན་བླུགས་དེ། ཨ་མ་ཡ། མགོ་འདི་ནང་ལ་བླུགས་ཨ། དུས་གསུམ། དུས་གསུམ། སངས་རྒྱས། སངས་རྒྱས། གུ་རུ། རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་ གུ་ལུ། པད་མ། པད་མ། སི་ཏེ། སི་ཏེ། ཧུང་། ཨོ། Very good. ཨོ་ད་ཆུ་པ་ཇི་ཤུ་འདི། འདི་ཡང་ལེ་ཤོད་ཀྱི་བྲག་ཕུག་རེད་ཤག་དེ་གུ་རུ་རིན་པོ་ཆེ་གི་སྐུ་མཇལ་གྱི་འདུག་ཡིན་དང་པ་ལེན་གྱི་འདུག་མཇལ་ཁ་ཞུས་ན་འདི་བྲག་ཕུག་འདི་ར། ཡང་ལེ་ཤོད་ཀྱི་འདི་རེད་ཤག་བྲག་ཕུག་ཨོ་ཡང་འདི་འདྲའི་རོགས་ཤིག་རེད་དེ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞལ་བར་ཆད་ཀུན་སེལ་བདུད་འདུལ་དྲག་པོ་གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བར་བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 འདི་རྙིང་པ་ཡིན་གྱི་དེ་དེ་དེ། इसको एक करना है ना। མགྱོགས་པོ་མགྱོགས་པོ་སྐད་ཆ་ཡག་པོ་བཤད་པ་ཤོག་ཆུ་སྐྱིད་ལོ། ཁ་ཡག་པོ་བསྒྲགས་ནས་སློབ་སྦྱོང་ཡག་པོ་བཤད་པ་ཤོག་ཡ། ད་དེ་ཡང་ལེ་ཤོད་ཀྱི་དགོན་པ་འདིར་དགོན་པ་མཇལ་ག་འགྲོ་ར། དཔལ་རིག་འཛིན་གྲུབ་པའི་དགའ་ཚལ་ལ་སོགས་ཏེ་དེ་དགོན་པ་འདྲའི་རུ་འདུག་དེ་ཡང་ལེ་ཤོད་ཀྱི་དགོན་པ་རེད། དགོན་པ་དེ་མཇལ་དགོན་པ་རེད། ཨོ་འདི་ན་ག་རེ་མཇལ་ཐུབ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདི་གུ་རུ་རིན་པོ་ཆེ་གཟུངས་སྔགས། ལུང་རོ་རང་བྱུང་རེད་དུ་ད་དོ་ད། ཨོ་ཀེ་ཏེ། ད་འདི་པོ་ག་འདྲ་ཐོང་མ། ད་གོང་མ་གང་བཏང་ར། གོང་མ་དང་གང་ལ་མཇལ་ཁ་འགྲོ། སྐྱེ་རྩ་རིང་མོ་ཚང་། གོང་མ་འདི། མངོན་སུམ་བཞུགས་རྒྱུ་འགྲོ་ཕྱག་དང་འགྲོ། ག་རེ་སྐུ་གདུང་རེད། ག་རེ་ག་རེ་སྐུ་གདུང་རེད། བྱ་བྲལ་རིན་པོ་ཆེ། བྱ་བྲལ་རིན་པོ་ཆེ་གི་སྐུ་གདུང་རེད་ཟེར། རྙིང་མ་གི་ད་ལྟ་ཡོད་ནི་མེད་ནི་རེད། རྙིང་མ་གི་ཡོད་ན་མེད་ན་དོ། བྱ་བྲལ་རིན་པོ་ཆེ་གི་རྗེ་ད་ལྟ་ཨ་མ་མངོན་སུམ་བཞུགས་རྒྱུ་འགྲོ། དེ་མི་སྲིད་གི་དེ། ད་ཡང་དག་བདེ་ཆེན་སྙིང་པོའི་སྒྲུབ་པ་ནང་ནས་ཕྱག་རྒྱ་ཆེན་པོ་མཆོག་དངོས་གྲུབ་ཞུ་བའི་གནས་ཡིན་གསུང་གི་ཡོད་རེད་ལ། ཡང་ན་ཆེ་གི་བྲག་ཕུག་དེ། ལོ་ལོ། ཨོ་ལེ་ལེ་གི་བྲག་ཕུག་ཞིག་ཡོད་རེད། ཨོ་ལེ། འདི་བྲག་ཕུག་ཞིག་ཡོད་རེད། ཨོ་ལེ། ཕ་ཆེན་དེ་ཤིང་སྡོང་ཨོ་ལེ། ལོ་ལོ། ཨ་ནི་ཕ་ཆེན་དེ་རྡོ་མང་པོ་ཆུང་ཞིག་འདུག་དེ་ང་ཚོ་ཡིན་ན་ད་ཀླུ་ཡི་སྒོ་ཞུ་གི་ཡོད་རེད། ཀླུ་སྒོ་ཅིག་ཀླུ་ཡི་སྒོ་ཞུ་གི་ཡོད། ལུང་པ་འདི་ཚོ་ཆེ་བ་འདི་ཚོ་ཟེར་ན་ད་ཁོ་རང་ཚོ་དེ་བ་ཕྱུགས་ཀྱི་འོ་མ་ལ་འདི་བ་རྒྱག་པ་དཀོན་མཆོག་གི་འོ་མ་ཡིན་ཟེར་གི་འདི་ལ་ཚུར་ཕེབས་ཤོག་དེ་འདི་ན་ཉེ་པོ་ནས་པར་རྒྱག་གི་འདུག་ང་ཚོ་ལ་པར་རྒྱག་ཁང་ལ། ཡིན་འདུག་ཟེར་ཁ་བཏགས་ཅིག་འཆང་བསྡད་འདུག་ལ་ཁ་བཏགས་ཤིག་འདུག་ཨོ་འདི་འདི་ལྟ་བུ་རུ་མ་འཆང་བསྡད་འདུག་ཨོ་འདི་ག་རེ་ཡིན་ལགས། འདི་ང་ཚོ་ཡིན་ན་ད་ཀླུ་ཡི་སྒོ་རེ་ཞུ་གི་ཡོད་རེད། ཀླུ། ཀླུ་ག་ཅི། ཀླུ་ལ་སོགས་ཀླུ་ག་ཅི་གི་སྒོ་ཡིན་ཟེར་ན་གུ་རུ་རིན་པོ་ཆེ་དང་སྒྲུབ་པ་ནང་ནས་ཞུ་བའི་སྐབས་དེ་ལ་དེ་ནི་ད་དེ་དེ་ད་གང་ལྟར་ད་དེ་དེ་ཞུ་བཞག་གི་རེད་བ་ལ། ད་གང་ལྟར་དེ་འདི་ཉེ་འདབས་གནས་བསྡད་པའི་གི་ས་བདག་ཀླུ་གཉན་ལ་སོགས་པའི་གི་དེ་ནི་པར་སྣ་ཚོགས་ཙམ་ཡིན་ས་རེད་བ། ལོ། དེ་གུ་རུ་རིན་པོ་ཆེ་དམ་ལ་བཏགས་ནས་དེ་དམ་ལ་བཏགས་བཞག་གི་ཀླུ་ཡི་སྒོ་ཡིན་གསུངས་པ་རེད། ཀླུ་གི་སྒོ། འདི་རེད། ཨ་ནི་འདི་ཨོ་ལེ། གཙོ་བོ་ཚོ་ཕེབས་ཡོང་དུས་ག་ལ་འདི་ལ་རེད། གུ་རུ་གི་ཞབས་ཕྱི་བྱ་ནི་ཡོད་རེད། ཨ་ལེ། དེ་འདི་ལ་ཅིག་ཁ་བཏགས་རྙིང་པ་ཞིག་ཆགས་ཏེ་འདི་གི་ལས་ཁུངས་ཀྱི་འདྲ་འདི་རྫུན་གནང་ས་ཡོད་མ་རེད་བ། ཡོད་མ་རེད་འདི་ལ། ཨོ་འདི། ཅིག་འདུག་ལ། འདི་ལོ་ཀེ་ཤན་གང་གི་འདྲ་བོ་ཞིག་རེད། ད་ལྟ་ཁ་བཏགས་ཀྱི་མ་འདི་ལ། ཨོ་འདི་རྒྱང་ལ་ད་ཆེ་ཐག་ཆོད་འདུག་ལ། ལོ། ཕིཊ་3-4་ཟེར་ས་རེད་གོ། ཨ་ལེ་འོ། ནག་པོ་འདྲ་ཞིག་འདུག་དེ། ལོ། ཨོ་དེ་ནི་ཡ་ཡ་སི་དང་ཁ་བཏགས་དེ་ཡ་ས་བར་ལ་ཏག་ཏག་ཞབས་རྗེས་ཅིག་ཡོད། ལོ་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 ལོ། ཨ་འདི་ནས་ཚུར་ཚུར་ཕེབས་ཡོང་དུས་དེ་ནས་དེ་འདི་ནག་པོ་འགྱུར་འགྱུར་རིང་པོ་ཞིག་འདུག་དེ་ནས་ཡ་ཡ་གི་བར་ལ་དེ་ནས་ཕུར་པ་ཞིག་ཚང་གི་ཡོད། ཕུར་པ་རང་བྱུང་ཡིན་ཞུ་གི་ཡོད་རེད། ཨོ་ལོ། དེ་ཕུར་པ་ད་ལྟ་དུས་སུ་ལྟ་ཡོང་དུས་གྲུ་འདྲ་པོ་ཞིག་གཟིགས་ཀྱི་འདུག་ཨ། ཨ་ལེ་འདྲེ་རེད་ནི། ཨོ་དེ་ནར་ནར་རིང་པོ་དེ་ཡ་གི་ཅིག་གི་འདུག་ཨ། ལོ། རང་གི་འབུ་ཕུབ་དེ་རྩད་བཅད་དེ་པ་རོ་གི་ཉག་བྱེད་པོ་དེ་པད་མ་གི་གཅིག་བྱས་ར། ཨ། དེ་ནི་ཕུར་པ་གི། ཕུར་པ་ག་ཅིག་དེ་རེད་ལོ་ད། ཨ་མ་མ། ད་དེ་ལ་གནས་དོ་ཧ་ལེ། དེ་ནི་ཕུར་པ་གི་ཚེ་གང་ལ་ཡང་རྩ་སེ་ཙུན་སྔོན་པོ་བྱ་པོ་ཡི་བྱ་ཡ་དོ་དེ་ཚུགས་ཚེ་ཕན་ལ་གི་དེ་ནི་ཡག་པོ་བྱ་གི་རེད། ཨོ་དེ་ནི་སེ་ནང་ལ་ཡ་གི་ལ། ད་དམིགས་བསལ་གསུམ་བསྡམས་པ་དོ་ལ་ཨི་ཁུང་གསུམ་བསྡམས་པ་དོ། ཨོ་ཨི་ཁུང་གསུམ། སྟེང་མ་དེ་པ་དེ། སྟེང་མ་གི་དེ་ཨི་ཁུང་ཆུང་ཆུང་དེ་ནང་ལོགས་ལ་ཟེར་ན་གུ་རུ་གི་ཞལ། ཏག་ཏག་འདི་ཆ་ལྷོ་ནུབ་ཁྱེད་དེ་ཁོ་ལྷོ་ནུབ་ཕྱོགས་ལ་ཚུལ་ཞིག་དགོས་ཤག་ཆ་ག་བྱ་ཡི་ཡོད། ཨོ་ལེ་ལོ་སོ། ཤ་ལ་ཤངས་དང་དེ་ནས་ཞལ་སྙན་དང་དབུ་ཞྭ་དང་བཅས་པ་བྱ་ཡ་ཡོད་རེད། འདི་དྲག་པོའི་ད་ཨི་ཁུང་ཆུང་ཆུང་དེ་ནང་ལོགས་ལ། ཨོ་ལེ། ཨོ་ལེ་ཡོད། ཨ་ནི་ད་ང་ཚོ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ད་གསུང་སྲོལ་ལྟར་ན་ཤིང་སྡོང་འདི་ཡིན་རྒྱུ་དེ་ང་ཚོ་ནེ་པ་ལི་སྐད་ཐོག་ལ་ཡིན་ན་ནབ་ཤི་ལབ་ཀྱི་འདུག་ལ། ལོ། ང་ཚོ་ཀླུ་མིང་འདི་ཚོ་ང་ཚོ་དབྱེ་བ་ལ་འདི་ག་རེ་ཟེར་གི་ཡོད་དེ་སྙིང་ཞོ་ཤ་ཟེར་ན་སྙིང་ཞོ་ཤ་གི་དུང་པ་རེད། དུང་པོ་དེ་རེད། ལགས་སོ། ཡིན་ན་ད་གུ་རུ་རིན་པོ་ཆེ་གི་བྲག་ཕུག་ཁ་རུ་མ་སྐྱེས་དེ་བའི་ཤིང་སྡོང་ཡིན་པ་སོང་ཙང་ད་གུ་རུ་གི་བླ་ཤིང་ཞིག་ལ་ཆོག་གི་རེད་གསུངས་ནས་སྐྱབས་རྗེ་རིན་པོ་ཆེ་འདི་གསུང་གི་འདུག་ཨོ་ལེ། འདིའི་འོག་ལ་ཡོད་པའི་མཚོ་དེ། ཆུ་ཨོ། མཚོ་ཅིག་འདུག་ཨ་ལ། མཚོ་ཞིག་འདུག་ཆུ་དེ་འདི་རང་ལ་སྐྱེས་བཞག་པའི་ཆུ་རེད་ལ། ཨོ་ལེ། ཨ་ནི་བྱ་བྲལ་རིན་པོ་ཆེ་གིས་ད་དགོངས་པ་དེ་ནི་ད་ང་ཚོ་ཆུ་མིག་བྱ་རྒྱུ་བདུད་རྩི་ཆུ་ཟེར་ཡོད་པ། ལོ། བདུད་རྩི་ཆུ་ད་ག་རང་རེད་ཨ་གསུངས་ནས་འདི་འདྲའི་བཀའ་གནང་སོང་ཟེར་ནས་ང་ཚོ་བླ་མ་རྒན་པ་དེ་ཚོས་འདི་འདྲའི་གསུངས་སྲོལ་འདུག་ལ། ལགས་སོ། དེང་སྐྱོད་དུ་ཆུ་མིག་བྱ་རྒྱུ་ཟེར་ནས་ཡང་ས་ཆ་གཞན་པ་ད་མན་ཕྱོགས་ལ་ཡང་རི་གི་ཤོལ་ཟེར་བའི་ས་ཆ་ཡོད་པ་འདི་ན་ཡོད་རེད། ལོ། འདི་ལ་མང་ཆེ་བས་འདི་ངེས་ཅན་གནང་གི་ད་ང་ཚོ་རིན་པོ་ཆེ་གིས་འདི་རང་ཡིན་གསུང་གི་འདུག་ལགས་སོ། ལོ་ཐུགས་རྗེ་གནང་། ལགས་སོ། ལོ། ལགས་སོ། ད་དེ་ལ་གུ་རུ་རིན་པོ་ཆེ་གི་གནས་དངོས་གནས་རྩ་ཆེ་བོ་དཔེ་མི་སྲིད་མཇལ་ཡ་འདུག་ད་རོ། ཨོ། ད་དེ་ཡང་ལེ་ཤོད་ལ་ས་དེ་ལ་རེད། འདི་ད་ལྟ་རི་ཞིག་འདུག་རི་དེ་ཁོ་རང་འདུག་གནས་དཔེ་རྩ་ཆེན་པོ་གུ་རུ་གི་ད་ཞབས་རྗེས་དང་ཕུར་པ་དང་ཚང་མ་དེ་ད་ལྟ་རི་དེ་ལ་མཇལ་འདུག་ར། ཨ་ནི་དེ་ལ་ཤིང་ཅིག་ཤིང་སྡོང་རིང་པོ་ཞིག་བཏབ་འདུག་དེ་ལྷ་ཤིང་དེ་ཁེལ་ཡོད་མ་རེད། ད་དེ་གུ་རུ་གི་སྒྲུབ་ཕུག་གི་འགྲམ་ལ་ཤིང་དེ་སྐྱེས་དུས་མ་ལ་རོ། འོ་དེ་བྱས་ནས་ཉ་ཆག་པ་དེ་ནང་ལོགས། འདི་ཉ་ཚང་མ་ཚེ་ཐར་རེད་ད། ཉ་ག་འདྲ་ཆེ་བོ། ཆུ་གཙང་མ་འདུག་དེ་ནང་ལ་ཚེ་ཐར་གྱི་ཉ་མང་པོ་དཔེ་འདུག་རོ། འདི་ཉ་ལ་ཉ་ལ་ཁ་ལག་རེད་ཤག कितना है बिस्किट का? कतिवटा? इसका कितना हो? यसको? हाँ। यसको 15, एउटाको 15। 15 है? अँ, यो लगे 150। ཨང་ཡོ། ཉ་ལ། འདི་དགོན་པ། ཡང་ལེ་དགོན་པ་ནས་ཡང་ཡར་ལ་བྱ་བྲལ་རིན་པོ་ཆེ་གི་དགོན་པ་འདུག་ད། འདི་མཆོད་རྟེན་ཞིག་འདུག་འདི་མཆོད་རྟེན་འདི་ར། མཆོད་རྟེན་བྱ་རུང་ཁ་ཤོར་ད། ཁྱེད་མེད་གསུང་སྐོར་ས་དེ་ལ། སྨོན་ལམ་ག་རེ་ཀྱང་འགྲུབ་ཀྱི་རེད་ས། མཆོད་རྟེན་འདི་རོ། ཨོ། སྐྱབས་ཆེ། དང་པོ་ཕྱག་འཚལ་བ་མ་རེད། འོ་འདི་ཁྱེད་རང་ཚོ་ད། རྗེས་ནང་མཆོད་རྟེན་འདི་སྨོན་ལམ་རྒྱག་ན་ག་རེ་སྨོན་ལམ་ག་རེ་རྒྱག་ན་འགྲུབ་ཀྱི་རེད་གསུང་གི་འདུག་ར། ད་ནི་ངས་རྒན་ལགས་ལ་སྐད་ཆ་དྲིས་རོགས། ཧ་འདི། ཨོཾ་མ་ཎི་པདྨེ་ཧཱུྃ། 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 དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་ཞབས། བར་ཆད་ཀུན་སེལ་བདུད་རྩི་དྲག་པོ་གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཡ་ཨ་ནི་ད་དེ་ད་ཡང་དེ་ལ་གྲོ་མ་རང་བྱུང་ཡོད་རེད་ས། དེ་རྒྱ་དེ་འདྲའི་རུ་ཏུ་ར། ད་དེ་ལ་འགྲོ་དུས། ང་ཚོ་མོ་ཊ་པར་ཀིང་ཞིག་ཙམ་མི་འདུག་མོ་ཊ་དེ་འདུག་ད་མོ་ཊ་དེ་འོག་ལ་པར་ཀིང་ཞིག་ཡིན་ལ་སོ། ད་དེ་ནི་གོམ་པ་རྒྱན་ལས་ཤག་ཆི་གི། ཆུ་ཚ་བ་ཚ་སོ་ཀོར་པི་ཟ། ཆུ་གི་ཡག་འདི་མི་ཆེ་བོ་ར་པ་ཅོ། ཤོ། ཀེབ་ཤེ་ཆི་ར་པེ་ཆ་ཕུ་ཡར་ད་ལོ། ནི་ཇི་གི་ར། ཨ་སྙིང་རྗེ་ད་ཨ་ཕ་ཕོན་སེམས་ཁྲལ་རེད། ངེད་ཀྱི་ཕོན་འདི་ཕ་མོ་ཊ་ནང་བཞག་ཡིན་པ་ཁྱེད་ཀྱི་མ་རེད། ཨ་ཕ་ཌྲའི་ཝར་ལ་ལ་ཚ་ཡིན་ལོ། ཨ་ཕ་ཕོན་ཁྱེད་ཀྱི་མ་རེད། ཌྲའི་ཝར་ལ་བཅོལ་ཞུ། དེ་ཁོ་ཕོན་ཁྱེད་ཀྱི་མ་རེད་ས། ཨ་མ་ལྕགས་ལ་ཁྱོད་ཀྱི་ག་འདྲ་བརྟན་པོ་འདུག་ངའི་ཕོན་མོ་ཊ་ལ་བཞག་ར། ཁ་ལ་ལ་ཨ་ཕ་ཕོན་འདི་བརླག་འགྲོ་གི་ད་ལབ་འདུག་བརླག་གི་མ་རེད་ལོ་ཞིག་གི། འདི་ད་གོ་མ་འདྲི་ལས་སོང་ཨ་མ་རིག་ཨང་། འདི་ལ་གྲོ་མ་རང་བྱུང་ཡོད་ས། རང་ནང་ལོགས་ལ་རྒྱ་ཐུ་ཡ་ཐབས་ཤེས་ཞིག་ར། གོ་མ་ནང་ལ་བི་ཌིའོ་རྒྱ་ཐུ་མི་འདུག་ཡ། ལོ། ཕྲེང་མ་བཙོང་ཡས་འདུག་ཁ་བཏགས་བཙོང་ཡས་འདུག་ཆུ་ཧམ་གོ་པི། ད་འདི་ནང་ལོགས་ལ་གྲོ་མ་རང་བྱུང་ཡོད་རེད་ས། ཚེ་སྐྱབས་ཤེས་ཤེས། ཡ་པེ་ཤ་ཕུལ་ལོ་ཕ་ཕུལ། གང་ལ་ཕུལ། ད་དེ་གྲོ་མ་རང་བྱུང་། ཚང་མ་ལ་སྨོན་ལམ་རྒྱག་ནའང་གྲོ་མ་རང་བྱུང་རེད། སྐྱབས་ཤེས་སྐྱབས་ཤེས། མ་རང་བྱུང་རྗེས་ཀྱི་དོ་ཟེར། འདི་མཇལ་འདུག་ག་རེ། གྲོ་མ་རང་བྱུང་མཇལ་འདུག་ར། ད་ལྟ་སྒོ་གཉིས་པ་དེ་ནང་ལོགས་ལ་ར། ཚེ་ལྷ་རྣམ་གསུམ་མཇལ་འདུག་ར། ཨ་ནི་དེ། དེ། མཇལ་གྱི་འདུག་པས་ཚེ་ལྷ་རྣམ་གསུམ། ཨ་ནི་དེ། ཝའིཊ་ཏཱ་ར། ཨ་ནི་སངས་རྒྱས་ཚེ་དཔག་མེད། ཨ་ནི་དེ། རྣམ་རྒྱལ་མ། རྣམ་རྒྱལ་མ་རོ། ཚེ་ལྷ་རྣམ་གསུམ། ཨ་ནི་ཚང་མ་ལ་མཇལ་ཁ་ཞུ་ནའང་། ཆུ་གི། སྐྱབས་ཤེས་སྐྱབས་ཤེས་ཕྱག་འཚལ། སྐྱབས་ཤེས་ཤིག་འོ་ཨུ་ཐུག་ཆེ། འོ། ལས་ཁང་ལ་དེ་སྐྱབས་ཤེས་ཤིག་ཡ། འོ་དེ་ལུག་ན་འགྲོ། འདི་ཟེར། ག་ལེ་ཡ་ལུག་རེད་འགྲོ། མ་ཤོ་སྒྲོན་ཆུན་ལུག་ན། འོ་ཡ་སྐྱབས་ཤེས་འགྲོ། ད་མཆོད་མེ་སྤར་རེད། མཆོད་མེ་ལ་སྒོར་མོ་100། མཆོད་མེ་བདུན། ཤོ་ཆུ་ཤོ། ཆུ་མ་རོ། གཅིག་གཉིས་གསུམ་བཞི་ལྔ་བདུན། འདི་བར་དུ་རེད། ཁྱོད་རང་དེ་ལྟ་ག་འདུག་སྟེ། ABC། ནང་ཤེས་ཀྱི། རྒྱང་ཤོ་རྒྱང་ཁོ་ར་བོར་ཏེ་ཉེ། དེ་བདུན་ལྟ་ག་འདུག་ཚུན་ཏེ། གཅིག་གཉིས་གསུམ་བཞི་ལྔ་བདུན། ཨ་ཅོ་ཉོབ་ཅག་ཁོ་ར་མི་འདུག་ཡང་ང་ལ། ཉོབ་ཀུ་ཉོབ་ཀུ། ཚོང་ཅག་ད། ཉ། ཨོ་མ། ཆུ་སྤུས་ཚད་ཡིན་པ། བལ་ཡུལ་ཡང་ལེ་ཤོད་རིག་འཛིན་ཕོ་བྲང་གུ་རུའི་ལྷ་ཁང་། ད་འདི་ནང་ལོགས་ལ། ཨོ། ཆུ་ཤོ་ཧམ་གོ་སྤུས་ཡང་། ཧམ་ཀོ་ས་ལ་པུས། ལ་ཛ་སྐས་འཛེག་ཐོག་འཛེག་དགོས་འདུག་ད། ད་སྐས་འཛེག་ཡར་འཛེག་དགོས་འདུག་ད་དེ། ད་དེ། འདི་ལ་ད། གུ་རུ་རིན་པོ་ཆེ་གི་མཁྲིག་མ་དང་ཞབས་རྗེས་ཡོད་ཟེར་ན། དྲག་པོ་ཆུ་གི་གང་ལ་མགོ་ཁེངས་ཡོད་ད། ག་ལེ་ག་ལེ་ཛ། ཞབས་རྗེས་ག་བ་ཟེར། ཞབས་རྗེས་གང་ཡིན། We can't. འདི་གུ་རུ་རིན་པོ་ཆེ་གི་ཞབས་རྗེས་རེད་ཟེར་ར། མཁྲིག་མ་གོ། མཁྲིག་མ། མཁྲིག་མ་ག་ཅིག་གང་རེད། དུང་དཀར། དུང་། ཨ་མ། མེ་ཅོ་ཆ། ཨ་ཤོག་ཆུ་གེ། ཆུ་ཤོག་མ་ནི། ད་འདི་ཨ་སུ་ར་བྲག་ཕུག་རེད་ས། ཨ་སུ་ར་བྲག་ཕུག་ད་ཨ་སུ་ར་བྲག་ཕུག་མཇལ་ག་འགྲོ་ན་ཡར་འགྲོ་ཡ་རེད་ད། ད་དེ་ཡང་འདི་འཛེག་དགོས་འདུག་ད་ལྟ་ད་ག་རང་གོམ་པ་རྡོ་རྗེ་ས། ང་སྒྲོལ་མ་རང་བྱུང་འདུག་འདི་གི་གང་ར་འཛེག་འགྲོ་ཡ་ཤག་ཨ་མ་སྒྲོལ་མ་རང་བྱུང་མཇལ་བྱུང་ཨ་མ། མཇལ་བྱུང་། ད་དེ། ཕན་མེད་སྐྱབས་ཞིག་པོ་འདུག་དེ་ལ་སྒྲོལ་མ་རང་བྱུང་མཇལ་སོང་། ཨ་ནི་གུ་རུ་བ་གི་མཁྲིག་མ། གུ་རུ་རིན་པོ་ཆེ་གི་མཁྲིག་མ་དང་ཨ་ནི། ཅེ་ཞབས་རྗེས་དང་། དུང་དང་དེ་ཚོ་ཁ་ཅིག་དེ་འདྲ་འདུག་ཨ་མ། འདི་ཡང་སྐས་འཛེག་ཤུགས་འཛེག་དགོས་འདུག་ག་ཨ་མ། འདི་ཡར་འཛེག་དགོས་འདུག་ད། ཨོ། ཨོ་མ་ནི་པེ་མེ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི། བསམ་པ་ལྷུན་གྱིས་འགྲུབ་པར་ཤོག་ཆུ་སྐྱོར་དེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། འོ་དེ་སྐྱོར་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡག་པོ་ཞིག་འདུག་བ་བ། ཁྱེད་རྐང་པ་མི་འདུག་ཨ་མ་ཡ་ཡོད་འཛེག་དགོས་འདུག་དངོས་གནས་ཆགས། ཆུ་དཀའ་ལས་ཁག་འགྲོ། ད་ང་ཚོ་ཨ་སུ་ར་བྲག་ཕུག་ལས། ཨ་སུ་ར་བྲག་ཕུག་ཨོཾ་མ་ཎི་པདྨེ་ཧཱུྃ། सबले बोक्नु भएको छ। ओ, नमस्ते। नमस्ते, नमस्ते। ཨེ་ཛ་གོ་ད་དེ་ཨ་སུ་ར་བྲག་ཕུག་དེར། ཨ་སུ་ར་བྲག་ཕུག་आइपुगेको छैन। ཧ། असुरा ढाकु आइपुगेको छैन। ए, छैन? बाँकी छ। कहाँ? उता छ। उता छ? चाइनिज तपाईँ? तिब्बती छ, तिब्बती। टिबेटन? ओ, असुरा ढाकु यता छ। यता छ? यो पानी। ཤོག་ད་ཨ་སུ་ར་བྲག་ཕུག་སླེབས་འགྲོ་འདུག་ད་ཨ་སུ་ར་བྲག་ཕུག་དེ། ཨ་སུ་ར་བྲག་ཕུག་འགྲོ་ས་ཡིན་པས་དེ། ཡ་ཁྱེད་ཚ་འོ་ཟ་གོ་ཚོད་ད་ར། ཁྱེད་ཚ་འོ་ཟ་ནི་ལེ་ཡིན་པ། ཨ་སུ་ར་བྲག་ཕུག་ཨ་སུ་ར་བྲག་ཕུག་དེ་རེད་ས་དེ། ཨོ་མ། དེ་ཁུ་ཏུ་མ་སི་དེ། ཨ་མ་ཛུ་ཛ་ཧམ་གོ་པི། ཧམ་གོ་པི་དེ། ཧམ་གོ་པི། ཇོ་གོ་པི་ཇོ་གོ་པི། ཧུ་འགྲོ། ཛུ། ཨ་སུ་ར་ཨ་སུ་ར་བྲག་ཕུག་རེད་ས། ཨ་སུ་ར་བྲག་ཕུག་དེ། འདི་ཨ་སུ་ར་བྲག་ཕུག་འོ་ད་ཨ་སུ་ར་བྲག་ཕུག་དངོས་གནས་ཁོ་རང་འདི་རེད་ད། རེད་འདུག་ད་ཕྱག་གཡས་ཁོ་ག་ན་ནི་འདི་བ་ཅིག་ཕྱག་གཡས་རེད་ཟེར། ཕྱག་ག་ཅི། གཅིག་ལ་འདི་ནི་མེད་ནི་འོ་ཡང་། ཨ་སུ་ར་གི་བྲག་ཕུག་གུ་རུ་འདི་ཁོ་འདུག་ཨ་ཁོ་རང་འདི་ལ་ཡ། ཨ་སུ་ར་བྲག་ཕུག་དེ་ད་གུ་རུ་རིན་པོ་ཆེ་མཇལ་གི་འདུག་འདི་དང་ག་འགྲོ། མི་འདུག་ད་དེ་གུ་རུ་རིན་པོ་ཆེ་གི་ཕྱག་ཕྱག་ཅི། འདི་ཞུ། འདི། འདི་འདི་ཞག་འདི། འདི་ཕྱག་ཕྱག་ག་ཅི་འདི་གུ་རུ་རིན་པོ་ཆེ་ག་ཅི། སྐྱབས་བཅོལ་ཅི། འོ་དེ་ཁྱེད་ལས་ཐར། ཁྱེད་ལས་ཐར། འོ་ད་སྐྱབས་བཅོལ་སྐྱབས་བཅོལ། ཤེས་པས། སྐྱབས་བཅོལ་སྐྱབས་བཅོལ། ད་ཤོག་རྟག་པ་ཞུ། འདི་ནང་ལ་མཇལ་དུ་བཅུག་སོང་། འདི་དགོན་པ་ནང་ལ། ཁྱེད་ལ་གུ་རུ་རིན་པོ་ཆེ་བྱས་ཏེ། པད་མ་མཁའ་འགྲོ། ཨ་ནི་ཁྱེད་ལ་ཕ་འདི་ག་ལ། ལ། ཕུར་པ། ཕུར་པ་བྱས་འདུག་ཨ་ནི། གུ་རུ་རིན་པོ་ཆེ། ཁོང་ལ་སྨོན་ལམ་རྒྱག་ནའང་བཀྲ་ཤིས་བདེ་ལེགས། ཁྱོད་ཀྱིས་སྐྱབས་བཅོལ་ཞིག་སྐྱབས་བཅོལ། ཡུ་ཤུ། ཕ་ལ་ཕུལ། ཁོང་ལ་ཕུལ། ཁོང་ལ་ཕུལ། ཤོག་ད་དེ་ཨ་སུ་ར་བྲག་ཕུག་ལ་མཆོད་མེ་སྤར་ཏེ་མཆོད་ཀྱི། འགྲིག་སྟེ་བར་ས་ཕ་ཆུ་ཕ་ཆུ་ཟེར་བར། ཁོང་འགྲིག་སོང་། ཇུ། ངས་པར་དགོས་རེད། པར་ཚར། འདི་ཡིན་ནས། ཡ། ད་དེ། གུ་རུ་རིན་པོ་ཆེ་གི་བྲག་ཕུག་མཇལ་ཚར་ཡིན་ད་ར། ད་དེ་མར་བབས་འགྲོ་གི་ཡོད། ཧོ། དཔེ་མི་སྲིད་རྩ་ཆེ་བོ་འདུག་ད་དེ་ལ། ཁོང་གི་ཕྱག་རྗེས་འདུག་ད་ར། ནང་ལོགས་ལ་མཇལ་འདུག་བུ་བུ་བུ། ཤོག་ཨ་མ་དེ། ཨིན་འདྲ་ད་སི་ཀིམ་ལ་ཨིན་འདྲ་ད་ཕྱི་མེ། དར་ཆེན་ཨིན་འདྲ་བཏང་ཡོད་ད་སི་ཀིམ་ལ། ཆུ་གེ་ག་ལེ་ག་ལེ་མ་པ་མ་རི་གི་ད། ཆུ་ད། ཆུ་གེ། ཨོ་ག་ལེ་ག་ལེ་ག་ལེ་ཝེ། ལ་གི་ད་མི་ཁྱེར་རོགས་ད། ཡ་ད་དེ་གནས་མཇལ་ཚར་ཡིན་ད་ར་ད། ད་གནས་གཞན་པ་མཇལ་ག་འགྲོ་ཡ་རེད། ད་དེ་བྲག་ཕུག་ཅན་ནས་མར་བབས་དུས་ག་འདྲ་འདུག་རིང་པོ་ཞིག་འགྲོ་གི་འདུག་ད་བ་ལ། राम्रो। सबभन्दा राम्रो यो। ཆུ་ལ། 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 ཡ། ལ་པ་ལ་ལ་འོར་ད། ལ་པ་ལ། ག་ལེ་ག་ལེ་བ་བ། ཡ་ད་མར་བབས་ག་ལ་མོ་ལ་མར་བབས་ག་ལ་མོ་ལ་ཡང་དེ་ལ་མཇལ་འདུག་ར། དེ་ལ་གནས་ཅིག་མཇལ་འདུག་ད་དེ་ལ། རྡོ་རྗེ་ཕག་མོ་མཇལ་ས་རྡོ་རྗེ་ཕག་མོ། ད་འོ་དེ་རེད་རོ། ཕམ་འདི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། འདི་རྡོ་རྗེ་ཕག་མོ་སྒང་ལ་མཇལ། ཡ། ཆུ་གི་ཧམ་གོ་པི་རྡོ་རྗེ་ཕག་མོ་སྒང་ལ་མཇལ། སྒང་ལ། འདི་སྒང་། ཡ་ད་དེ་རྡོ་རྗེ་ཕག་མོ་མཇལ་ས་འདི་རེད་ར། སྒོ་ཆུང་ཆུང་ཞིག་ད་ར། རྡོ་རྗེ་ཕག་མོ་དེ། ཡོད་རྡོ་རྗེ་ཕག་མོ་བཞི་ཡིན་གཅིག་གི་རེད་ར། གཅིག་ད་ལྟ་ནེ་པཱལ་ནས་ཡོད་མཇལ་དེ་ད་འདི་རེད་ས། འདི་ཤིང་རྙིང་པ་རྙིང་པ་ཞིག་སྐྱེས་ད། ཨོ། ག་ལེ་ག་ལེ་འདྲེ་ད་ཤོད་པང་ལེབ་གསར་པ་འདུག་ད། འདི་རྡོ་རྗེ་ཕག་མོ། རྡོ་རྗེ་ཕག་མོ་ག་ཅིག་གནས་མཇལ་ས་རེད་ཤག་རྡོ་རྗེ་ཕག་མོ་བཞི་ཡོད་རེད་ལ་སོ། བཞི་ནི་གཅིག་དེ་དོ། ཨ་ནི་དེ་ལ་མཇལ་ནས་ར་འདི་ནང་ལོགས་ལ་ད། འགོག་བདེ་འགྲོ་དེ་འདུག་དེ་ཆེད་ལས་ད་ན་སྤུ་གུ་སྐད་ཆ་ཞག་པོ་ཞིག་ཆོས་ཀྱི་ལ་ད་ན་ངས་ད་ལྟ་རག་སོ་ར་ང་ཚོ་ཕར་ལོག་ནས། འདི་ན་པར་རྒྱག་ཆོག་མི་འདུག་ངས་པར་རྒྱག་རག་མ་སོང་། ངས་ཅིག་སྐད་བཤད་མི་འདུག་ཨོ་ད་ང་དེ་རྡོ་རྗེ་ཕག་མོ་གནས་གཅིག་མཇལ་ཚར་ཡིན་ད། ལོག་འགྲོ་ཡིན་ང་ཚོ། འདི་ལ་ཡང་མཆོད་རྟེན་ཞིག་སྟེ། མཆོད་རྟེན་ཅིག་འདུག་ད། ད་ལན་དེ་ལ་ང་ཚོ་འགོག་བདེ་དེ་ཚོ་ལེན་ཡིན་པ། ནང་ལོགས་པར་རྒྱག་ཆོག་མི་འདུག་འོ་དེ་འགོག་བདེ་དེ་རྨ་འདོན་རྒྱུ་རུ་དང་པགས་ལེན་རུ་དང་། སྤུ་གུ་སྐད་ཆ་བཤད་མི་དགོས་དེ་ཚོ་ལ་ར། ཡག་པོ་ཡོད་རེད་ས་འགོག་བདེ་དེ་ང་ཚོ་འགོག་བདེ་འགྲོ་སྤྲད་ས། ཨ་ནི་བྱིན་རླབས་སྤྲད་སོང་། ནང་ལོགས་ལ་པར་རྒྱག་ཆོག་མི་འདུག་ཁྱེད་རང་ཚོ་ཨ་ནི་ཡང་། དགོངས་འགལ་མེད་པ་ཞུ་ཡང་ཕར་དྲི་རོགས། པར་ཁ་ཤས་ལེན་ཆོག་མ་རེད་ལབ་སོང་ཉིན་གཉིས་ནས། འོ་དེ་འདྲ་རེད་ཤག་ད་ལོག་འགྲོ་གི་དེ་ང་ཚོ་རྡོ་རྗེ་ཕག་མོ་བཞིའི་ནང་ལ་གཅིག་མཇལ་ཚར་ཡིན། ཡ་ད་ང་ཚོ་ད་ལྟ་དེ་མཇལ་ཚར་རེད། ཨ་ནི་ད་ལྟ་ང་ཚོ་ད་ཕར་འགྲོ་རེད། ཀླུ་གན་རྐྱལ་མཇལ་ག་འགྲོ་རེད། ཀླུ་མོ་གན་རྐྱལ་རེད་ག་རེད་ཀླུ་གན་རྐྱལ་རེད་མཇལ་ག་འགྲོ་རེད། ད་འདི་ང་ཚོ་གི་ད་ལྟ་གནས་ལ་སི་ཊོབ་ཅིག་རེད། ཡ་ད་ང་ཚོ་ད་ལྟ་གནས་འདི་མཇལ་ཚར་རེད། ད་ད་ལྟ་ང་ཚོ་ཀླུ་གན་རྐྱལ་མཇལ་ག་འགྲོ་རེད། ད་ད་རིང་གི་ད་ང་ཚོ་གི་གནས་མཐའ་མ་འདི་ཀླུ་གན་རྐྱལ་མཇལ། ཨ་ནི་ང་ཚོ་ལོག་འགྲོ་ཡ་རེད། ཡ་ཡ་ནི་ཚང་མ་ལོག་ཀླུ་གན་རྐྱལ་ལེན་སྟོན་དགོས་ར། ཡ་ད་ད་རིང་གི་གནས་མཐའ་མ་ད། ཀླུ་མོ་གན་རྐྱལ་ལབ་འདུག་ར་དེར་སླེབས་ཡོད་ད་ལྟ། གནས་འདི་དེ་ཆུ་ནང་ལོགས་ལ་འདུག་ཨ་འདྲའི་འགྲོ་ད་འདི་ནང་ལོགས་ལ་འདུག་ད་ར། འདི་ད་ང་ཚོ་སྐོར་ར་རྒྱག་དེ་ཡོད། ཆུ་གི་ཆ་མང་ལོས་དེ། མཇུག་མ་ནས། ཆུ་གཉིས་ཁུག་ར་ཉོབ་ཏོ་ཆགས་ཤིག་འདུག་ ད་ལྟ་ཀླུ་གངས་རྒྱན་གྱི་ནང་ལོགས་གཏོང་། ཧོང་ལ་འདི་ས། འདི་སྤྱིར་བཏང་ནས་ད་ང་ཚོ་དེ་བོད་པ་གི་ཀླུ་གངས་རྒྱན་ཞིག་རོ། ཀླུ་གངས་རྒྱན་ལ་ཡི་ད་ནེ་པཱལ་གི་དེ་ནཱ་རན་ཐན་ཟེར་དེ་ནཱ་རན་ཐན་ཟེར་ས་ཆ་མིང་ལ་རོ། ཨ་ནི་དེ་ད་ལྟ་སྐུ་དེ་ནི་རྒྱ་གར་གི་བི་ཤུ་བྷག་ཝཱན་ཟེར་རོ། བོད་པ་གི་ལྷ་ཁྱབ་འཇུག་ཟེར་ལྷ་ཁྱབ་འཇུག་ད་སྐུ་དེ་རང་བྱུང་རེད། འདི་དངོས་གནས་ཁོ་རང་ངས་ང་དངོས་གནས་ཚུལ་ཁོ་རང་ང་སྔོན་མ་དེ་ནེ་པ་ལི་ཨ་མ་རྨོ་ལགས་ཀྱིས་གྲོངས་ས་རེད། ཁོ་ནང་ལ་ཞབས་བརྟན་འགྲོ་དུས་རྨོ་ལགས་དེ་ཆུང་ཆུང་སྐབས་སུ་སློབ་གྲྭ་འགྲོ་བའི་སྐབས་སུ་མཐོང་སོང་ས། སྐུ་འདི་དེ་འདྲ་དབུ་གཙུག་ཏོར་ལ་སངས་རྒྱས་འོད་དཔག་མེད་སྐུ་ཅིག་ཡོད་རེད་ས། འདི་ཁོང་ཚོ་མཇལ་ཁ་བཏང་རོགས་བྱེད་ཀྱི་མི་འདུག་པེ་ཤ་སྤྲད་ན་མ་གཏོགས་ལས་སླ་པོ་བཏང་གི་མི་འདུག་མཇལ་ཁ་བཏང་ཁག་པོ། རྗེས་རྗེས་ལ་ཁོང་ཚོ་མི་མང་པོ་སྐད་གྲགས་ཆགས་ཡོད་ཟེར་ནས་ང་ཚོ་སངས་རྒྱས་བཅོམ་ལྡན་འདས་འོད་དཔག་མེད་སྐུ་འདུག་ཟེར་ཅིག་ཁྱབ་བསྒྲགས་ཆགས་ཡོད་ཟེར་ཁོང་ཚོ་རས་བཀབ་བཞག་ཟེར་མེ་ཏོག་བཀབ་ནས་སྟོན་རྩ་ནས་ལྟ་བཅུག་མི་འདུག་ས། དེ་འདྲས་དེ་འདྲས་བྱས་ན་ཨ་ནི་སྐུ་དེ་རྦད་ཁོ་རང་ཁོང་ཚོ་སྤྲོ་ཤུགས་རྒྱག་ནས་དངུལ་གྱི་དེ་སྤྲོ་ཤུགས་ཟེར་ད་རྦད་ས་ནས་མཐོང་ཡ་མེད་པ་བཟོས་བཞག་རོགས་བཀག་བཞག་ད་ང་རང་ཚོ་དེ་སངས་རྒྱས་འོད་དཔག་མེད་སངས་རྒྱས་བཅོམ་ལྡན་འདས་མངོན་སུམ་དུ་རང་བྱུང་བཞུགས་ཡོད་བསམ་དད་པ་མོས་པ་བྱས་ན་འགྲིག་གོ་འདི་ལ་ད་ཨ་ནི་འདི་དཔེ་མི་སྲིད་ཀྱི་དད་པ་ཆེ་བྱིན་རླབས་ཆེན་པོ་རེད་ཞུ་ཡ་ཡིན། འདི་བྱུང་སྟངས་དེ་དང་པོ་འདི་ཞིང་འདི་ལུང་པ་དེ་དང་པོ་གྲོང་གསེབ་ཡིན་འདུག་རྨོ་ལགས་ཀྱིས་ཞིང་ཁ་ལས་ཀ་བྱེད་པ་ག་ཚོད་ཏོག་ཙེ་བྲོས་ག་ཚོད་ས་འོག་ནས་ཁྲག་ཅིག་ཐོན་རེད། ཁྲག་དེ་ཐོན་ནས་ཡར་ས་ཐུག་ཐུག་ཐུག་ཨ་ནི་སྐུ་དེ་རང་བྱུང་ཚུད་འདི་ཡར་ཐོན། སྐུ་དེ་ཡར་རང་བྱུང་ཡར་ཐོན་རེད། འོ་དེ་ཡིན་ན་དེ་རང་བྱུང་ཅིག་རེད། མིས་བཟོས་རྒྱུ་མ་རེད་ཟེར་གི་ད་སྐུ་དེ། འོ་དེ་འདྲ་བྱིན་རླབས་ཆེན་པོ་ཅིག་རེད། ད་འདི་ད་འདི་ལ་གསོལ་བ་སྨོན་ལམ་ཡག་པོ་བཏབ་ནས་མི་དེ་འདྲའི་ནད་རིམས་ལ་ན་ཚ་ཕོག་རྒྱུ་དེ་འདྲ་ལ་གཟུགས་པོ་ལ་རྨ་ཡོད་རྒྱུ་དེ་འདྲ་ལ་མང་པོ་ལ་ཕན་གི་རེད། ནོར་ལོངས་སྤྱོད་ལ་ཕན་གི་རེད། དེ་ཀླུ་བྱིན་རླབས་ཆེན་པོ་རོ། འོ་དེ་འདྲ་ཞུ་ཡ་ཡིན། ཡ་བཀྲ་ཤིས་བདེ་ལེགས། ལོ་ཐུགས་རྗེ་གནང་། འདི་ད་རྗེས་དེ་ཚང་མ་ལོ། འདི་ལ་སྨོན་ལམ་རྒྱབ་ག་ཅི་ན་ག་དོ། སོ་སོ་ཡང་ག་རེ་ཡིན་ན་ཚང་མ་ལ་ཕན་ཐོགས་རེད་ཟེར། ཤུགས་ཤོག་ཤུགས་ཤོག་ད་ཁོང་ཚོ་ཆོས་བྱེད་དེ་ཤེས་ནེ་པཱལ། ད་དེ་ང་ཚོ་ད་རིང་གནས་མཐའ་མ་དག་རང་རེད། ཀླུ་གངས་རྒྱན་ལེགས་འགྲོ། རྗེས་སུ་རྣམ་པ་ལེན་གྱི་འདུག་ངས་ད་འགྲེལ་བཤད་ཡག་པོ་རྒྱག་ཟེར་རྒྱ་ཤེས་ལ་ཡོད། སྐོར་ར་རྒྱབ་ལོ་ཞིག་नारायण भगवान को जय। कृष्ण गोविंद हरे मुरारे, हे नाथ नारायण वासुदेव। अनंत वैकुंठ मुकुंद कृष्ण गोविंद दामोदर माधवेति। पवनेषु लक्ष्मी पापात्मनां कृतधियामृत। ད་དེ་ལ་ར་ཆུ། ཀླུ་མོ་གངས་རྒྱན་གྱི་ཆུ་བཏུང་ན་ཡག་པོ་རེད་ཟེར་ག་དེ། ཆུ་དེ་བྱེད་རེད་ཟེར་ད། ཨ་ལི་པོ་ར་དེ་ཡང་། འདི་ཆུ་བཏུང་བྱེད་ཡག་པོ་འདུག་མ་དང་ཚང་མར་ཕན་ཐོགས་པོ་འདུག་ད་འགྲིག་སྟེ་དང་པོ་བྲོས་ཆུ་གི། དེ་མི་ཚང་མ་འདི་ཆུ་བཏུང་ཆུ་ནས་དཔེ་མི་སྲིད་ཡག་པོ། འདི་ཆུ་འདི་རེད་བ། ད་རྨ་དོན་རྒྱུ་འགྲོ་དང་འདོ། ཚང་མར་ཕན་ཐོགས་ལ་ས་འདི། ན་ཚ་ག་རེ་ནི་ཚང་མ་དྲག་གི་རེད་ས་དངོས་གནས། དེ་ལ་ཡོད་གནས་རྩ་ཤོག་འདུག་ད། ང་ཚོ་བོད་པ་ཐོག་ལ་ཀླུ་མོ་གངས་རྒྱལ་ས། སྐུ་པར་འཇུ། एकछिन गएको त यता। ཤོག་ཡ་ད་ང་ཚོ་མཇལ་ཚར་ཡིན་རོ། ད་ལོག་འགྲོ་ཡིན་ད་རིང་ནི། དངོས་གནས་དེ་རྩ་ཆེ་བོ་འདུག་ད་དེ་ཆུ་དེ་ཚོ་དངོས་གནས་དཔེ་དཔེ་སྲིད་ཕན་པོ་ས་གཟུགས་པོ་ད་ག་རེ་རྨ་དང་ག་རེ་ཡིན་ར། ལ་ཆུ་གི་ད་མཇལ་ཚར་ཡིན་པ། ང་ཚོ་མོ་ཊ་ཕ། འདི་དེབ་ནང་ལ་ར་ནེ་པཱལ་གྱི་ད་གནས་སྤོ་ར་ག་ཞིག་ཐུབ་དེ། ད་ལྟ་མཇལ་ས་དེ། སྒོར་མོ་30་རེད་ཤག Thank you. Okay, धन्यवाद। ཡང་ང་ཚོ་འགྲོ་ཡ་འདི་དེབ་ཅིག་ཉོས་ཡིན་པ། དེབ་དེ་ནང་ཡང་ནེ་པཱལ་ག་ཞིག་ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་ཉིན་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why I focus your goal, not a hoe.